ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་ཐུང་དེ་ལ་སླར་ཡང་གཟིགས་ག་ཕེབས་པ་དེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་དེ་ཚང་མ་ལོ་ལ་ཨ་ནི་ཐམ་ནེལ་ནས་མཁྱེན་ཡོད་བསམ་གྱི་འདུག་ར། ཨ་ནི་དེ་རིང་བརྙན་ཐུང་འདི་ཨ་ནི་ད་ག་རང་རེད། ཨ་ནི་ད་ལན་གྱི་རྒྱལ་ཡོངས་མཆོད་འབུལ་སྐབས་ཐེངས་26པ་དེ་ཨ་ནི་ཀེལ་ཝིན་ཊའུན་ལ་བཙུགས་གནང་གི་ཡོད་ར། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་གི་སྤོན་ཊ་གི་ཊིམ་དང་ཨ་ནི་པུ་རུ་ཝ་ལ་ཊིམ་མཉམ་རུབ་བྱས་བྱས་ཨ་ནི་ད་ལན་གྱི་རྒྱལ་ཡོངས་མཆོད་འབུལ་སྐབས་དེ་ལ་ཨ་ནི་འཛུལ་ཞུགས་བྱས་རེད་ར། དེ་རིང་ངེད་ཀྱི་བརྙན་ཐུང་བལྟ་དགོས་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ད་ལྟ་སྤོན་ཊ་དང་པུ་རུ་ཝ་ལ་GCM གི་སྒྲིག་ཆས་དེ་ག་རེ་ཡིན་མིན་དེ་ཨ་ནི་དེ་རིང་ལོན་ཆི་བྱས་རེད་ར། ཨ་ནི་དེ་ཡོང་དུས་ཨ་ནི་ཁྱེད་རྣམ་པ་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་དེ་རིང་གི་ད་མཛད་སྒོ་དེ་ལ་ཨ་ནི་དེ་ནས་མ་མཛད་གཙོ་རྣམ་པ་མང་པོ་ཕེབས་ཡོད་ར། འོ་དེ་ཡིན་དུས་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་དེ་ལ་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས། ང་ཚོ་སྤོན་ཊ་གི་GCM་རྩེད་མཁན་འདྲ་དཔེ་བཞག་ན་ཨ་ནི་ད་ཟླ་བ་གཉིས་ནས་ཨ་ནི་སྦྱོང་བརྡར་བྱས་དང་བྱེད་བཞིན་པ་རེད་ར། ཨ་ནི་ཉིན་ལྟར་རེ་བཞིན་ཨ་ནི་ང་ཚོ་ཁྱིམ་མཚེས་ཀྱི་ད་ས་གནས་པུ་རུ་ཝ་ལ་ལ་ཁན་ཝ་ལ་ཨ་ནི་ཀེལ་ཝིན་ཊའུན་དེ་གའི་མཉམ་དུ་ཨ་ནི་ཉིན་ལྟར་རེ་བཞིན་ཨ་ནི་འགྲན་བསྡུར་བྱས་དང་བྱེད་བཞིན་པ་རེད་ར། འོ་དེ་ཡིན་དུས་ཨ་ནི་ཚང་མ་ལོ་ང་ཚོ་གི་སྤོན་ཊ་གི་ཊིམ་ལ་ཨ་ནི་རྒྱབ་སྐྱོར་དང་སཔོར་ཊི་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། གཉིས་པ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ཨ་ནི་ད་ལྟའི་ཆ་ལ་ཡིན་ན་ཏོག་དབྱིབས་ནད་རིམས་འདི་རྦད་ཁོ་རང་མེད་པ་ཆགས་ཡོད་མ་རེད། འོ་དེ་ཡིན་དུས་ཨ་ནི་རྩེད་མོ་རྩེ་མཁན་ཚང་མ་ལོག་ལ་ཡང་ཨ་ནི་ང་རང་ངོས་ནས་ད་རེ་སྐུལ་འདྲ་བོ་ཡིན་ར། གང་ཡིན་ལབ་ན་ཨ་ནི་ཕར་ལ་ཕེབས་པའི་སྐབས་ལ་ཨ་ནི་ཁ་རས་མཆོད་ཡ་དེ་དེ་གི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། དེ་འདྲ་ཡིན་དུས་ཨ་ནི་དང་མོ་བཀའ་འདི་ལ་ནས་ཨ་ནི་ང་ཚོ་སྤོན་ཊ་དང་པུ་རུ་ཝ་ལ་ཨ་ནི་རྩེད་མོ་རྩེ་མཁན་ཡོངས་ལ་ཁ་རས་དང་ཨ་ནི་དངུལ་སྒོར་སྒོར་1000་ཅིག་ཨ་ནི་ཞལ་འདེབས་གནང་སོང་ར། འོ་སྤོན་ཊ་དང་པུ་རུ་ཝ་ལ་ཨ་ནི་རྩེད་མོ་རུ་ཁག་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན་ར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་འདུག་སེ་བྱས་ནས་འགོ་བཙུགས་གནང་ཡ་ཡིན། ཨ་ནི་ཚང་མ་ལོ་མཐའ་མ་བར་དུ་གཟིགས་རོགས་གནང་། ཚང་མ་ལོ་ཐང་སྟེང་ལ་མཇལ་ཡོང་། མཛད་སྒོ་འདི་ལ་ཕེབས་པའི་ང་རང་ཚོ་གི་སྤོན་ཊ་པུ་རུ་ཝ་ལ་གི་གནད་ཡོད་མི་སྣ་རྣམ་པ། ད་ག་ནང་བཞིན་ཨ་ནི་ང་ཚོ་སྤོན་ཊ་པུ་རུ་ཝ་ལ་གི་རྩེད་མོ་འགན་ལེན་མཁན་ཆ་ཚང་བྱས། ད་ག་ནང་བཞིན་ཀོ་ཆི་དང་པི་ལེ་ཡར་ཚང་མ་ལ་འདུག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐོག་མར་དེ་ལ་ང་རང་ཚོ་འདུག་ཨ་ནི་ཡ་བྱང་ཆེ་འཕགས་བོད་གཉིས་ཀྱི་རྒྱལ་གླུ་འདུག་དང་ཡིན། བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ། གཅིག་གཉིས། སྲིད་ཞིའི་དཔལ་ལྡན་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་དང་། རྟེན་འབྲེལ་ལུང་བསྟན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་རྒྱལ་རབས་མཚོ་རྒྱལ་རྡོ་རྗེ་ཁམས་གསུམ་བསྟན་པའི། ཕྱོགས་ཀུན་བྱམས་བརྩེའི་རྣམ་ཀུན་དགའ་བ་བརྒྱ་ལྡན་འོད་འཕང་དགུང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་བདག་རྒྱལ། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར། རྒྱས་པའི་འཛམ་གླིང་ཡངས་པའི་རྒྱུ་ཞིང་དེ་དཔལ་ལ་འབྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཇོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། རྒྱ་གར་རྒྱལ་གླུ། གཅིག་གཉིས། जन गण मन अधिनायक जय हे भारत भाग्य विधाता। पंजाब सिंधु गुजरात मराठा द्रविड़ उत्कल बंगा। विंध्य हिमाचल यमुना गंगा उच्छल जलधि तरंगा। तव शुभ नामे जागे, तव शुभ आशीष मागे। गाये तव जय गाथा। जन गण मंगल दायक जय हे भारत भाग्य विधाता। जय हे, जय हे, जय हे, जय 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 हे। རྐང་རྩེད་སྤོ་ལོ་ལ་རྩེད་མོ་རུ་ཁག་འཕྲིན་ལས་ལགས། ཐོག་མ་དེ་ལ་ཡང་ནི་ང་ཚོ་ད་ལོའི་ཐེངས་26་གི་ནི་རྒྱལ་ཡུམ་ཆེན་པོའི་རྐང་སྤོལ་རྩེད་འགྲན་གྱི་ནི་འདིའི་ཐོག་ལ་ནི་ད་ལན་ནི་སྤོན་ཊ་དང་པུ་རུ་བ་གཉིས་ཀྱི་ནི་སྒྲིག་ཆས་དབུ་འབྱེད་གནང་ཡས་ཀྱི་མཛད་རིམ་འདིའི་ཐོག་ལ་ཨ་ནི་ཆིབས་བསྒྱུར་གནང་པའི་ཨ་ནི་སྐུ་མགྲོན་ཨ་ནི་སྤོན་ཊའི་གི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དཀོན་མཆོག་ཚེ་རིང་ལགས་དང་། ད་ག་ནང་བཞིན་པུ་རུ་བ་ལ་གི་ས་གནས་འཐུས་ཚོགས་ཚོགས་གཙོ་བློ་བཟང་བསྟན་པ་ལགས། དེ་བཞིན་གྱི་ཨ་ནི་སྤོན་ཊའི་གི་ཨ་ནི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་དང་། ཨ་ནི་པུ་རུ་བ་ལ་གི་ས་གནས་འགན་འཛིན་དྲུང་ཆེ་གི་ཕྱག་རོགས་ཇོ་ཚེ་བརྟན་ལགས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྤོན་ཊའི་གི་ཨ་ནི་ས་གནས་གཞོན་ནུ་ཚོགས་གཙོ་ཕལ་ཆེན་ལགས་དང་། ཨ་ནི་བུད་མེད་ཀྱི་ཚོགས་གཙོ་ཨ་ནི་ལམ་པད་མ་ལགས། ད་ག་ནང་བཞིན་གྱི་ཨ་ནི་ལྷ་མོའི་གི་ཨ་ནི་འགན་འཁུར་ཚོགས་གཙོ་ཨ་ནི་རྟ་མགྲིན་ལགས། བྱས་ཨ་ནི་དེ་དང་འབྲེལ་བའི་ཨ་ནི་སྤོན་ཊའི་གི་ད་ག་སོ་ལས་ཀྱི་སྣེ་མོ་བ་ཡོངས་ལ་ཨ་ནི་འཚམས་འདྲི། དམིགས་བསལ་ཨ་ནི་གོ་ས་སྤོན་ཊའི་གི་སྤོན་ཊ་དང་པུ་རུ་བ་ལ་གི་རྩེད་མོ་རུ་ཁག་གི་རྩེད་འགྲན་པ་ཡོངས་ལ་ཨ་ནི་ད་ལན་ང་ཚོ་པུ་རུ་བ་ལ་གི་རྩེད་མོའི་གི་འགན་འཁུར་མཁན་དང་། ད་ག་ནང་བཞིན་སྤོན་ཊའི་གི་ཨ་ནི་རྩེད་མོའི་འགན་འཁུར་མཁན་ཡོངས་ཀྱི་ཚབ་ཞུས་ཤིང་ཨ་ནི་ཐོག་མ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་བྱས་ད་ང་ཚོ་ད་ལོ་སྤོན་ཊ་དང་པུ་རུ་བ་ལ་དུ་མཉམ་མཐུན་གྱི་ཐོག་ནས་ཨ་ནི་དུ་རུ་ཁག་ཅིག་ཕར་ད་ལོ་རྒྱལ་ཡུམ་ཆེན་པོའི་དུ་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་ལོ་2019་ནས་དུ་ཨ་ནི་ང་ཚོ་དུ་རྩེད་ཡས་ཀྱི་དུ་མཉམ་དུ་རྩེད་ཡས་ཀྱི་དུ་ཨ་ནི་དུ་ང་ཚོ་སྤོན་ཊ་དང་པུ་རུ་བ་ལ་གི་ད་རྩེད་མོའི་འགན་འཁུར་མཁན་ཆ་ཚང་གི་དུ་ཨ་ནི་ཐུགས་ཐག་ཆོད་བྱས་ཨ་ནི་དུ་རྩེད་ཡས་ཀྱི་ཨ་ནི་ག་སོ་རེད། དུ་ཐག་ཆོད་གནང་རེད། ཨ་ནི་ད་འདིའི་ཐོག་ལ་ཨ་ནི་ང་ཚོ་སྒྲིག་ཆས་དམིགས་བསལ་ད་སྒྲིག་ཆས་འདི་དེ་སྤོན་ཊའི་གི་ད་ས་གནས་འགན་འཛིན་དྲུང་ཆེ་ད་ངག་དབང་དཔལ་འབྱོར་ལགས་བརྒྱུད་བྱས་ཨ་ནི་ནོ་བོ་ཊེག་གི་སྦྱིན་བདག་རྒན་སྐལ་བཟང་ལགས་ཀྱིས་17000་ཅིག་ཞལ་འདེབས་གནང་བྱས། ད་ལྟ་དེ་སྒྲིག་ཆས་དངོས་གཞི་དེ་སྒྲིག་ཆས་གཉིས་ཡོད་རེད། དམར་པོ་གཅིག་དང་ཨ་ནི་གཅིག་ཚོན་མདོག་དཀར་པོ་གཅིག་བྱས་འདུག་སྒྲིག་ཆས་གཉིས་ཅིག་འདི་དེ་རིང་གི་གོ་སྐབས་བརྒྱུད་བྱས་ཨ་ནི་ཁོ་རང་ཚོ་རྣམ་པ་ཚང་མ་ལ་ཨ་ནི་སྦྱིན་བདག་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་སྒྲིག་ཆས་གཉིས་ཀྱི་ལགས་སོ། ད་རེས་ང་རང་ཚོ་འདུག་སྤོན་ཊ་པུ་རུ་བ་ལ་འདུག་མཉམ་དུ་འདུག་རྩེད་དེ་གལ་ཆེ་ཤོས་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་ད་འདུག་གཞིས་ཆགས་ཁག་ཏུ་གཞོན་སྐྱེས་བར་ལ་ཕར་ཚུར་མཐུན་ལམ་ཡོང་ཆེད། ལྷག་པར་དུ་ང་རང་ཚོ་གཞིས་ཆགས་ཁག་ཏུ་མཐུན་ལམ་ཡོང་ཡ་དང་། དེའི་ཆེད་དུ་དམིགས་ཡུལ་གཙོ་བོ་འདི་བསྒྲིགས་ནས་ང་རང་ཚོ་ད་2019་ནས་འདུག་རྩེད་འགོ་བཙུགས་རེད། མ་འོངས་པ་འདི་ལས་ཡག་ལ་འདི་ལས་ལྷག་ཡོང་ཡ་གི་རེ་བ་ཡོད། ཨ་ནི་འདི་གཞུག་ནས་མཛད་རིམ་གསུམ་པ་འདི་འདིར་བྱས་ད་ང་རང་ཚོ་མཱརཆ་པཱས་ཞུ་དགོས་ར། རུ་སྒྲིག་རྐང་སྒྲོག་གི་སྒྲིག་ཆས་དབུ་འབྱེད་གནང་ཡིན། འདི་དབུ་འབྱེད་གནང་ཡས་འདི་ས་གནས་སྤོན་ཊ་ས་གནས་འཐུས་ཚོགས་ཚོགས་གཙོ་རྒན་དཀོན་མཆོག་ཚེ་རིང་མཆོག་དང་། པུ་རུ་བ་ལའི་ས་གནས་འགན་འཛིན་གྱི་དྲུང་ཆེ་ཕྱག་རོགས་ཨ་ནི་ཇོ་ཚེ་བརྟན་རྡོ་རྗེ་ལགས། བྱས། ང་རང་དམར་པོ་གཅིག་དང་དཀར་པོ་བྱས་ར། དམར་པོ་དེ་དང་རབ་ཏུ་ལེན་བྱས། ཨ་ནི་གཉིས་པ་དེ་ནི་དཀར་པོ་གཅིག་ར། ཕ་གིའི་རྩེད་འགྲན་རྩེ་བའི་སྐབས་ལ་གཉིས་དགོས་ཡོད་དུས། ཨ་ནི་འདི་ང་རང་ཚོ་དབུ་འབྱེད་གནང་ཡས་དེ་ང་རང་ཚོ་སྤོན་ཊ་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འཇམ་དབྱངས་མཆོག་དང་ང་རང་ཚོ་ས་སྐྱ་ཕུར་བ་ལ་གཞིས་ཆགས་ཀྱི་ས་འཐུས་ཚོགས་གཙོ་མཆོག་དེ་རིང་འདི་ཡང་ང་རང་ཚོ་ཕུར་བ་ལ་ས་འཐུས་ཚོགས་གཙོ་བློ་བཟང་ལགས་མཆོག་དང་ད་ག་ནང་བཞིན་ང་རང་ཚོ་སྤོན་ཊ་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འཇམ་དབྱངས་མཆོག་དང་རྩེད་འགྲན་པ་རྣམ་པ་ཚོ་ད་ཕར་ཕེབས་ཡིན་དུས་འདི་ལ་བཀའ་སློབ་ལམ་སྟོན་ཞུ་རྒྱུ་ཞིག་གནང་རོགས་ཞུ། རེད། དེ་གར་ཆིབས་བསྒྱུར་བསྐྱངས་པའི་འདི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཐེངས་26པའི་ཐོག་ལ་དེ་ཆིབས་བསྒྱུར་བསྐྱངས་པའི་སྤོན་ཊ་ས་གནས་ཀྱི་འཐུས་ཚོགས་རྒན་དཀོན་མཆོག་ཚེ་རིང་ལགས་དང་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འཇམ་དབྱངས་ལགས། དེ་ནས་ཕུར་བ་ལ་ནས་ཕེབས་པའི་འགན་འཛིན་དྲུང་ཆེ་ཕྱག་རོགས་ཚེ་བརྟན་ལགས། དེ་བཞིན་ཨ་ནི་སྤོན་ཊ་ས་གནས་གཞོན་ནུ་བུད་མེད་ཀྱི་ཚོགས་གཙོས་དབུས་པའི་རྒྱུན་ལས་རྣམ་པ། ཕུར་བ་ལ་ས་གནས་གཞོན་ནུ་གི་རྒྱུན་ལས་དང་ཚོགས་གཙོ་རྒྱུན་ལས་དབུས་པའི་ཚོགས་མི་རྣམས་ལ། ཨ་ནི་དེ་དང་ཆབས་ཅིག་དེ་རྩེད་འགྲན་རུ་ཁག་ཚང་མ་ལ་ཕུར་བ་ལ་ས་གནས་འཐུས་ཚོགས་སྐབས་དགུ་པའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དེ་དམིགས་བསལ་ཞིག་འདུག་ག་རེ་ཟེར་ན་ད་བར་ལམ་དེ་2020ལོ་ལ་ནད་ཡམས་ཀྱི་རྐྱེན་པས་མུ་མཐུད་ནས་ང་ཚོ་དེ་རྩེད་འགྲན་དེ་བསྐྱངས་ཐུབ་ཡོད་མ་རེད། ད་ད་རེས་ཆེད་མངགས་པས་2021ནང་ལ་ཅིག་བསྐྱངས་ཐུབ་པ་དེ་གོ་སྐབས་བཟང་པོ་རེད་བསམ་གྱི་འདུག་དེའི་ནང་ནས་གཙོ་ཆེ་ཤོས་དེ་ད་རེས་དེ་གནད་འགག་ག་རེ་འདུག་ཟེར་ན། ད་སོ་སོས་བསམ་བློ་བཏང་བ་དེ་འདི་མཉམ་བསྲེས་ནང་ནས་རྩེད་འགྲན་ཞུ་ཡ་རེད་འདུག་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་དགོས་པ་རྒྱུ་མཚན་དེ་ཕན་ཚུན་གཅིག་གིས་གཅིག་ལ་གུས་བརྩི་དང་ཨ་ནི་གཅིག་གི་མཐུན་སྒྲིལ་འདི་མེད་དུ་མི་རུང་བའི་རླབས་ཆེན་གྱི་བྱ་གཞག་ཅིག་རེད། དེ་འདྲ་སོང་ཙང་ནམ་རྒྱུན་དུ་ནས་ག་དུས་ཡིན་ན་རྩེད་མོ་ཁོ་རང་ལ་ཡིན་ན་སྒྲིག་ལམ་ཅིག་ཡོད་རེད། དེ་ཚོ་ཐོག་སྒྲིག་ལམ་དེ་ཁུར་བླངས་པའི་ཐོག་ནས་ཨ་ནི་རྩེད་འགྲན་གནང་བ་ཡིན་ན་འཕྲོད་བསྟེན་ལ་སོ་སོ་ཕན་གྱི་རེད། ད་ག་ནང་བཞིན་མཐུན་སྒྲིལ་ལ་ཤིན་ཏུ་རླབས་ཆེན་པོ་གནས་ཚུལ་རླབས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་མེད་པ་ཡིན་ན་རང་དེ་ཅིག་རྩེད་འགྲན་སྐབས་དུ་བ་ལ་འཁྲུག་རྩོད་འདྲ་བོ་དང་འདི་འདྲ་བྱུང་བ་ན་དེ་ང་རང་ཚོ་གི་མ་དགོས་པའི་ཅ་ལག་ཞིག་རེད། དེ་ག་དུས་ཡིན་ན་འདི་འདྲ་ཞིག་མ་གནང་རོགས་བྱས། ཅི་ལྟར་ད་བར་ལམ་དུ་བ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་འདྲས་ང་ཚོའི་སིར་མུར་རྫོང་ཁོངས་ནང་ལ་ཡང་དེ་འདྲས་ཡོང་བསྡད་པ་ན་ང་རང་ཚོའི་མཚན་ཤས་རེད་རོ། ད་ལྟ་ང་ཚོ་ལ་ཚང་མའི་ཆེ་མཐོང་དང་གཅིག་ཡོད་རེད། ང་ཚོ་གཞིས་ཆགས་ས་ཁག་བཞི་དེ་ལ་དམིགས་བསལ་གྱི་གཅིག་གི་དངོས་གནས་བཟང་སྤྱོད་དང་ལྡན་པའི་དེ་འདྲའི་གནས་ཚུལ་འདུག་ཟེར་ནས་གོ་ཡ་འདུག་དེ་སོང་ཙང་འདི་མུ་མཐུད་ནས་མཇུག་སྐྱོང་གནང་རོགས་བྱས། མ་འོངས་པ་ལ་ཡིན་ན་ད་མུ་མཐུད་ནས་ནད་ཡམས་དུ་མ་མེད་པ་ཆགས་ནས་རྒྱུན་དུ་ནས་ཨ་ནི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་རུ་ཁག་27 28 29ཟེར་ནས་མུ་མཐུད་ནས་བསྐྱངས་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡོད། ཚང་མ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་བྱས། ཐུགས་རྗེ་གནང་། ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་དེ་རྒྱལ་ཡུམ་ཆེན་མོའི་སྐབས་26ཐོག་ལ་ཡ་སྤོན་ཊ་ཕུར་བ་ལའི་ས་གནས་ཀྱི་རྐང་རྩེད་སྤོ་ལོ་མཉམ་ཞུགས་གནང་ཡ་གི་དེ་རིང་རྣམ་པ་ཚོ་དགོངས་པ་བཞེས་པ་རེད། དེ་ལ་ཡ་དགའ་བསུ་དང་འཚམས་འདྲི་ཞུ་ཡ་དང་སྦྲགས། ད་གལ་ཆེ་ཤོས་དེ་ནམ་རྒྱུན་དུ་ནས་གོང་ས་མཆོག་བཀའ་སློབ་ལམ་སྟོན་གནང་ཡ་ནང་ལོགས་ལ་ཡ་བོད་པ་དེ་ག་དེ་ཡ་རབས་དང་བཟང་སྤྱོད་ལྡན་པ་ཅིག་དང་ཨ་ནི་སྐྱག་རྫུན་མ་ཤེས་མཁན་ཅིག་བོད་པ་ཅིག་བརྩི་གི་ཡོད་པ་རེད། འཛམ་བུ་གླིང་ག་པར་ཡིན་པ་ཡིན་ནའི། བྱས་ཙང་ད་ད་རིང་དེ་ལས་རྐང་རྩེད་སྤོ་ལོ་རྩེ་བའི་སྐབས་སུ་ལ་ཡ་རྣམ་པ་ཚོ་བཟང་སྤྱོད་ཡག་པོ་བསྟན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ཏོག་ཙམ་ཏོག་ཙམ་ཡ་མ་ཡོང་གི་རེད། ཡིན་པས་ན་འདིའི་སྐབས་སུ་ལ་ཡ་ལམ་སང་རྒྱག་རེས་རྒྱག་ཡ་སོགས་པ་དང་ཨ་ནི་དེ་ལ་ཡ་ཚིག་སྡུག་པོ་ཅོག་དེ་འདྲ་བེད་སྤྱོད་བཏང་ཡ་དེ་འདྲ་རིགས་རྩ་བ་ཉིད་ནས་མ་གནང་རོགས་གནང་ལ་འབོད་སྐུལ་ཞུ་གི་ཡོད། གང་ཡིན་ཟེར་བ་ཡིན་ན་ད་དེ་རིང་འདིར་ཕར་འགྲོ་བའི་སྐབས་སུ་ལ་སྤོན་ཊ་དང་ཕུར་བ་ལ་ས་གནས་མི་མང་གི་སྐུ་ཚབ་རེད། ད་ག་ནང་གཞིས་ཆགས་མིང་འཁྱེར་འགྲོ་གི་ཡོད་རེད། རྣམ་པ་ཚོ་གང་ཟག་སྒེར་གྱི་མིང་འཁྱེར་འགྲོ་གི་ཡོད་ཕེབས་ཀྱི་ཡོད་མ་རེད། གཞིས་ཆགས་གཉིས་ཀྱི་མིང་འཁྱེར་བསམ་པ་ལ་ཡ་ རྣམ་པ་ཚོ་རྐང་རྩེད་སྤོ་ལོ་རྩེ་བའི་སྐབས་སུ་ལ་ཡ་བཟང་སྤྱོད་དང་ལྡན་པ་དུ་རྩེ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ག་ནང་བཞིན་ད་ཅིག་མ་འོངས་པ་རྒྱལ་ཡོངས་ཆེན་མོ་སྐབས་27་པ་ཚོགས་པ་ཡིན་ན་འདིའི་སྐབས་སུ་ལ་ཡ་སྲིན་མོ་ས་གནས་ད་ལྟ་ས་སྟོང་རེད། ཀུ་མུ་ར་བ་རེད། གཞིས་ཆགས་གཉིས་ལྷག་ཡོད་རེད། མ་འོངས་པ་ཡིན་ན་གཞིས་ཆགས་བཞི་ཐུན་མོང་ཐོག་ནས་རྩེ་ཡ་ལ་ཡ་འབད་བརྩོན་གནང་རོགས་གནང་ཞུ་ཡ་གཅིག་དང་། དེ་རིང་དེ་རྐང་རྩེད་སྤོ་ལོའི་གོ་སྒྲིག་ཚོགས་ཆུང་སྤོན་ཊ་ཕུར་བ་ལའི་གི་རྩེད་མོ་རུ་ཁག་གི་དེ་ལས་འགན་འཁྱེར་མཁན་ད་ག་ནང་བཞིན་དེ་ལ་ཡ་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་ད་རྒྱལ་ཡོངས་ཆེན་མོ་སྐབས་26་པ་དེ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་སྐབས་དེ་སྤོན་ཊ་དང་ཕུར་བ་ལ་རྒྱག་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ལ་ཡ་ད་ཅིག་སྤོན་ཊ་ས་གནས་འགོ་འཛིན་ལས་ཁུངས་དང་ཨ་ནི་མི་མང་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ཚོ་ལ་ཡ་ད་གཏོང་མིང་ཙམ་གྱི་རྒྱལ་དར་དཀར་པོ་རེ་རེ་རྣམ་པ་ཚོ་ལ་ཡ་སྒྲོན་ཡ་ཡིན། བྱས་ཙང་སྤོན་ཊ་ད་གཞིས་ཆགས་མི་མང་ཡོངས་དང་ས་གནས་འགོ་འཛིན་ཚབ་ཞུས་ནས་རྣམ་པ་ཚོ་ལ་ཡ་རྒྱལ་དར་དཀར་པོ་རེ་གཏོང་མིང་ཙམ་སྒྲོན་ཡ་ཡིན། ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་ཕེབས་རོགས་ཅིག་དེ་ག་རེད། ང་ཚོ་མི་ཚོ་དེ་མེད་ཁོ་ཚོ་རེད། ཁོ་ཚོ་རེད། ཀབ་ཀེན་ཡོང་ད་པར། जीत के आना है। ཆུ་རིན་ཆེན་ཁ་ཚུགས་ཡོད། ཨ་ནི་ད་ཁ་སོ་རེད་ད། ད་ལོ་ཨ་ནི་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་ཐེངས་ཨ་ནི་26་དེ་དུས་སྐབས་སྨོན་གྲོང་ལ་དུ་ཚོགས་གནང་ཡོད་རེད། ཨ་ནི་ད་ལོ་རྩིས་གཞི་བྱས་ན་ང་ཚོ་ད་སྤོན་ཊ་དང་སྤུ་རུ་བ་ལ་དུ་མཉམ་མཐུན་གྱི་ཐོག་ནས་ཨ་ནི་རུ་ཁག་གཅིག་བཟོས་བྱས་ཨ་ནི་ད་ཕྱི་ཟླ་10་པའི་གི་ཚེས་1་ནས་དུ་ཨ་ནི་འགོ་བཙུགས་གནང་གི་ཡོད་རེད། ད་འདི་ནང་ལ་ང་ཚོ་ད་སྤུ་རུ་བ་ཆ་མཚོན་ན་སྤུ་གུ་ལྔ་བྱས། ཨ་ནི་སྤོན་ཊ་སྤུ་གུ་དུ་ཨ་ནི་ལྷག་མ་དེ་སྤུ་རུ་སྤོན་ཊ་དུ་ཆགས་བསྡད་ཡོད། ཨ་ནི་གཅིག་སྦྱོང་བརྡར་བྱེད་ཀྱི་ཐོག་ལ་སྤྱིར་བཏང་ད་སྦྱོང་བརྡར་སྔོན་མ་ནས་བྱས་བསྡད་ཡོད་རེད། ཡང་བར་སྐབས་ཅིག་ལ་དུ་ནད་ཡམས་དུ་རྐྱེན་བྱས་བྱས་ནས་ཡང་ཁྱིམ་ལ་བར་མཚམས་བཞག་བྱས། ཡང་ད་ཕྱིས་སུ་ད་ག་སོང་སྦྱོང་བརྡར་ཡང་བསྐྱར་མུ་མཐུད་བྱས། ཨ་ནི་སྦྱོང་བརྡར་ལ་ཆ་མཚོན་པ་ན་ད་ཞོགས་ཀས་དུ་ཨ་ནི་སྤོན་ཊ་ལ་ཆ་མཚོན་ན་སྤོན་ཊ་ཁོ་རང་ཚོ་གི་ད་རྩེད་མོ་དུ་ཨ་ནི་འགན་འཁྱེར་མཁན་ད་ལྟ་ཨའོ་བྷའི་དར་རྒྱས་ལགས་རེད། ཨ་ནི་ཨའོ་བྷའི་དར་རྒྱས་ལགས་ཀྱིས་ད་ལྟ་དེ་ངག་དབང་དཔལ་འབྱོར་ལགས་དུ་ཨ་ནི་འགན་འཁྱེར་བྱས། ཨ་ནི་དེ་ལ་ཞོགས་ཀས་རྟག་པར་བྱས་ནས་ཅིག་ཡར་མར་རྒྱུག་ཤར་གློད་ཡ་རེད། སའི་ཀི་ལིང་བྱེད་ཡ་རེད། ཨ་ནི་ཞོགས་ཀས་དུ་ཀིག་པྲེག་ཊིས་བྱེད་ཡ་རེད། དེ་གའི་ཆ་ཚང་ཅིག་ཞོགས་ཀས་དུ་བྱེད་གནང་གི་ཡོད་རེད། ཨ་ནི་སྤུ་རུ་བ་ལ་ཆ་མཚོན་ན་ད་དེ་བཞིན་གྱི་ཨ་ནི་དུ་སྦྱོང་བརྡར་དུ་བྱེད་བསྡད་ཀྱི་ཡོད་ཟེར་ན་ཞུ་ཡ་ཡིན། ད་ད་ལོ་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་འདི་ནང་ལ་ད་སྤྱིར་བཏང་སྔོན་མ་བྱས་ན་ད་རུ་ཁག་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ལན་ཆ་མཚོན་པ་ན་ད་ནད་ཡམས་ཀྱི་རྐྱེན་བྱས་བྱས་ཨ་ནི་གཅིག་བྱས། གཉིས་དེ་ཨ་ནི་དུ་ས་ཆ་ཐག་རིང་པོ་དེ་གའི་སྔོན་མ་ད་ཕྱི་རྒྱལ་ཁག་ནས་ཡོང་བསྡད་ཀྱི་ཡོད་རེད། སྔོན་མ་ནི་ད་ད་ལྟ་དུ་ག་ལ་བ་རུ་ཁག་བྱས་ན་རུ་ཁག་དུ་ཉུང་བ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལན་ང་ཚོ་ད་རྩེད་མཁན་ནང་ལོགས་ལ་ད་མང་ཆེ་བ་ཅིག་ད་ལོ་ཆུང་བ་འདུག་ཡིན་པ་སོང་ཙང་ད་ལོ་སྦྱོང་བརྡར་ཡང་འདུག་རྒྱུན་རིང་པོ་ཞིག་ནས་འདུག་གནང་བསྡད་སོང་ཙང་ད་ལོ་ང་ཚོ་ད་རེ་བ་ཞིག་ཡིན། ད་ང་ཚོ་གི་འདུག་ཕ་གི་ལ་འགྲོ་བྱས་རྩེད་མོ་ད་ཡག་པོ་ཕལ་ཆེར་རྩེ་གནང་གི་རེད། ཨ་ནི་ཐོབ་པ་ཡང་ད་བརྒྱ་ཆ་མ་སོང་ན་བརྒྱ་ཆ་80་ང་ཚོ་འདུག་བསམ་བློ་ནང་འཁོར་བསྡད་ཀྱི་འདུག་ད་སྤྱིར་བཏང་ད་རྩེད་མཁན་ནང་པོ་ཚང་མ་ལོ་ཆུང་བ་ཡོང་སོང་ཙང་ཁོ་རང་ཚོ་ཡང་ཊེ་ལེན་ཊི་དང་དེ་གའི་ཆ་ཚང་ཅིག་ཡག་པོ་འདུག་ད་ལྟ་དེ་ང་ཚོ་རྒྱ་གར་མཉམ་དུ་འདུག་ཨ་ནི་དེ་རིང་པྲེག་ཊིས་མེཆ་དུ་རྩེད་གནང་བསྡད་ཡོད་རེད། འོ་དེ་ཞུ་ཡིན། ལགས་སོ།